སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་འདི་བཞིན་འགྲོ་བ་ཡོངས་ཀྱི་མགོན་སྐྱབས་ཉི་མ་ལྟ་བུ་ཞིག་ཡིན་དུས། འགྲོ་བ་ཡོངས་ལ་ཉེ་རིང་མེད་པའི་གཟིགས་སྐྱོང་གནང་རྒྱུ་དེ་ནི་གཡོལ་ཐབས་མེད་པ་ཞིག་ལ་ངོས་འཛིན་གྱིས། ང་ཚོའི་ཕ་ཡུལ་བོད་ཀྱི་ནང་རྒྱ་ནག་གུང་ཁྲན་ཏང་གི་སྡིག་པ་མིང་གཟུགས་ཀྱི་སྲིད་བྱུས་ལག་བསྟར་གྱིས་བྱིས་པ་ཆུང་ངུའི་དུས་ནས་ཕ་མ་དང་ཁ་བྲལ་ཏེ། གཏན་འཇགས་སློབ་གྲྭའི་ནང་གཙོ་བོ་རྒྱ་སྐད་རྒྱ་ཡིག་སློབ་ཁྲིད་ཀྱིས། བོད་མི་རིགས་ཀྱི་ངོ་བོ་རྩ་མེད་བཟོ་ཐབས་ཀྱི་ཆེད་དྲག་ཤུགས་ལས་ལྷག་པའི་ནུས་པ་བཏོན་བཞིན་འདུག་དེ་དག་མཚམས་འཇོག་ཡོང་ཐབས་ཀྱི་སླད། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་ནས་འགན་འཁུར་བཞེས་ཏེ། བོད་ནང་གཟིགས་ཞིབ་གནང་མཁན་སྐུ་ཚབ་མངགས་གཏོང་གིས་མཚོན། བོད་ནང་སྔར་ལས་ལྷག་པའི་གཟིགས་སྐྱོང་གནང་རོགས་ཅེས་ཞུ་འབོད་སྙན་ཞུ་གནང་པའི་ནང་དོན་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པའི་ཚོགས་གཙོ་ཀརྨ་ཆོས་སྐྱིད་ལགས་ནས་གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པར་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན་འགྲེལ་བརྗོད་གནང་དོན་དུ། མི་རིགས་ཁོ་རང་རྩ་མེད་བཏང་ཡས་ཀྱི་སྲིད་བྱུས་ངན་པ་ཅིག་བཏིང་གི་ཡོད་པ་དེའི་སྒང་ལ་དགོངས་པ་བཞེས་དགོས་ཡས་དང་། ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་གཙོ་མཆོག་དང་ཨ་ནི་ཁོ་རང་ཚོའི་ཚོགས་མི་ཚོ་ཨ་ནི་བོད་ནང་དང་རྒྱ་ནག་ནང་ལ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དེ་ཞིབ་འཇུག་རྒྱ་མི་གི་གནོན་ཤུགས་མེད་པའི་ཐོག་ནས་ཨ་ནི་གཟིགས་སྐྱོང་ཆེད་ཕེབས་ཐུབ་ན་ཨ་ནི་འདི་གི་ཕན་ཐོགས་པོ་ཡོང་གི་ཡོད་པ་དང་། དེ་བཞིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་འཛམ་གླིང་འདིའི་སྒང་འགྲོ་བ་མིའི་སེམས་རྒྱུད་ལ་བྱམས་བརྩེའི་སློབ་གསོ་གནང་མཁན་འགྲན་ཟླ་བྲལ་བ་ཞིག་ཡིན་པ་ཙམ་དུ་མ་ཟད། གཞིས་བྱེས་བོད་འབངས་ཡོངས་ཀྱི་མགྲིན་ཚབ་བླ་ན་མེད་པ་ཞིག་ཡིན་ཙང་། མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་བཀའ་སློབ་གསུང་བཤད་གནང་བར་གདན་འདྲེན་ཞུ་དགོས་པའི་རེ་སྐུལ་ཞུ་རྒྱུ་བྱུང་ཅེས་དང་། དེ་བཞིན་བོད་དོན་རྒྱབ་སྐྱོར་གནང་མཁན་སུད་སི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་ཟུར་པ་ཇོ་ནེ་ལོན་ཤེ་མཆོག་ནས་བོད་དོན་རྒྱབ་སྐྱོར་གྱི་གསུང་བཤད་གནང་དོན་དུ། Umprogrammierung sondergleichen der Menschen. རྒྱ་ནག་གུང་ཁྲན་ཏང་གིས་བོད་ལ་དབང་བསྒྱུར་བྱས་པ་ནས་བཟུང་བོད་མིའི་ཐོག་འཛིན་པའི་སྲིད་བྱུས་འདི་རྟག་ཏུ་ནོར་འཁྲུལ་ཁོ་ནའི་ཕྱོགས་སུ་བསྐྱོད་ཡོད། དཔེར་ན། དམངས་གཙོའི་བཅོས་བསྒྱུར་དང་རིག་གནས་གསར་བརྗེ་ཆེན་པོ། ཀུན་སྤྱོད་དག་ཐེར། སྤྱི་ཚོགས་རིང་ལུགས་ཀྱི་སློབ་གསོ། རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ། དེང་དུས་རབས་21གི་ནང་བྱིས་པ་ཆུང་ངུའི་དུས་ནས་ཕ་མ་དང་ཁ་བྲལ་ཏེ་གཏན་འཇགས་སློབ་གྲྭའི་ནང་གཙོ་བོ་རྒྱ་ཡིག་སློབ་ཁྲིད་སོགས་ཚང་མ་བོད་མི་རིགས་ཀྱི་ངོ་བོ་རྩ་མེད་བཟོ་ཐབས་ཀྱི་དམིགས་ཡུལ་ཡིན་སྟབས། དེ་དག་མཚམས་འཇོག་ཡོང་ཐབས་ཀྱི་ཆེད་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་དང་སུད་སི་གཞུང་གི་ཕྱི་འབྲེལ་ཐབས་ཇུས་བརྒྱུད་རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་དགོས་ཅེས་རྒྱབ་སྐྱོར་གྱི་གསུང་བཤད་གནང་སོང་། ལས་འགུལ་ནང་མཉམ་ཞུགས་གནང་མཁན་ཁག་ཅིག་ལ་དགོངས་ཚུལ་བཀའ་འདྲི་ཞུ་གི་ཡིན། གང་ཡིན་ཟེར་ན། ང་རང་ཚོ་གི་བོད་ཀྱི་རིག་གཞུང་དང་སྤུ་གུ་དེ་ཚོ་ལ་འདུག་ཟེར་ན། ང་རང་ཚོ་ཕ་མེས་ཀྱི་ནང་ལོགས་ལ་སྐད་ཡིག་དང་ག་རེ་ཡོད་ན་སྦྱང་ཡས་ཀྱི་འདི་གོ་སྐབས་ཡོད་ཟེར། ཁོ་ཚོས་འདི་མེད་ཟེར་ཡས་ཀྱི་འཆར་གཞི་དག་ལ་ང་ཚོ་གི་མཚམས་འཇོག་བཞག་རོགས་གནང་ཟེར་ལབ་ནས་ང་ཚོས་འདུག་ཟེར་ནས་འབོད་སྐུལ་ཞུས་ཡིན་ཟེར། འཛམ་གླིང་རྒྱལ་ཚོགས་ལ་ཡ་ད་ཁྱེད་རང་ཚོ་ཡར་བཞེངས་དགོས་ཀྱི་འདུག་སྤྱི་ལོ་1959གི་གྲོས་ཆོད་ཅིག་བཞག་ཡོད་རེད། སྤྱི་ལོ་1961ལ་གྲོས་ཆོད་བཞག་ཡོད་རེད། 65ལ་གྲོས་ཆོད་བཞག་ཡོད་རེད། དེ་གའི་ལག་ལེན་བསྟར་རོགས་བྱེད་ཅེས་ཞུ་ག་ཕེབས་ཡོང་བ་ཡིན། འདིར་ཡོང་དགོས་ཡས་ཀྱི་རྒྱུ་མཚན་འདི། ཨ་ནི་ང་ཚོའི་བོད་ཀྱི་རྩ་དོན་འདི་འཛམ་གླིང་རྒྱལ་སྤྱི་གི་དོ་སྣང་གནང་བྱས། ཨ་ནི་འདི་ལ་ཡ་དེ་བྱེད་དགོས་ཀྱི་འདུག་ཟེར་བྱས་བྱས་ད་ཞུ་འབོད་ལྟེ་བ་འདི་འདི་རེད་ལ། འགྲོ་བ་མིའི་ཐོབ་ཐང་འདི་གས་ལ་ཨ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཁོ་རང་ཚོ་གིས་ད་ནུས་པ་གཅིག་ཏུ་སྒྲིལ་བྱས་ཨ་ནི་དཀའ་ལས་བརྒྱབ་བྱས་འདི་གས་སྲུང་སྐྱོབ་བྱེད་དགོས་ཀྱི་འདུག་དགོས་དོན་གཙོ་བོ་གཅིག་འདི་རེད། རྒྱ་མི་ཁོ་རང་ཚོ་གི་ནག་ཉེས་ཕོག་རྒྱུ། རྒྱ་མི་ཁོ་རང་ཚོ་བྱ་སྤྱོད་ངན་པ་དེ་ལ་ཁོང་ཚོ་ཨེ་ཁའུན་ཊེ་བལ་ལབ་ཀྱི་ར། ཁོ་རང་ཚོ་གི་འགན་འཁྱེར་དགོས་ཀྱི་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་རྟེན་གཞི་བཟུང་བའི་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན་ནས་ཞུ་གི་ཡོད།